སློབ་ཕྲུག་རྣམ་པ་ཚོ་ཨ་ནི་ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་གི་ཡོད། ད་ང་ཚོ་འཛིན་རྣམ་དེ་འགྲོ་ཡོད་རེད། ད་ལྟ་ང་ཚོ་འགྲོ་བཞིན་པའི་སློབ་ཚན་དེ་ག་རེ་ཟེར་ན་ཨ་ནི་སྐྱབས་བཅོལ་དུ་ཕྱིན་པ། ད་འདི་སྔོན་ལ་ང་ཚོ་ག་བ་བར་དུ་སླེབས་པ་རེད་ཟེར་ན་ཨ་ནི་བློན་ཆེན་རྫོང་དུ་ཕེབས། བློན་ཆེན་རྫོང་དུ་ཨ་ནི་ད་རྒྱལ་བ་རིན་པོ་ཆེ་དེའི་སྐབས་སུ་ད་རྒྱ་མི་གི་ཁྱབ་བསྒྲགས་ལོག་པ་ཅིག་ག་རེ་བྱས་ཡོད་ཟེར་ན་ད་རྒྱ་བོད་གཞུང་དེ་ཨ་ནི་མེད་པ་བཟོས་པ་ཡིན། འོ་དེ་འདྲ་ཞིག་ཁྱབ་བསྒྲགས་གནང་འདུག་ག་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ག་རེ་དགོངས་པ་རེད་ཟེར་ན་ཐག་རིང་བཞུགས་མཁན་བོད་པ་དེ་ཚོ་གིས་འོ་ད་འདི་ཨ་ནི་དཔེ་མི་སྲིད་ནོར་འཁྲུལ་ཆེན་པོ་ཨ་ནི་ཡག་པོ་བྱུང་མི་འདུག་བསམ་གི་རེད། འདི་མ་ཡོང་བའི་ཆེད་དུ་ཨ་བློན་ཆེན་རྫོང་འབྱོར་བ་དང་ཨ་ནི་གཞུང་གསར་པ་ཞིག་ཨ་ནི་གསལ་བསྒྲགས་གནང་བ་ཡིན། འོ་དེ་མཛད་སྒོ་སྐོར་ཏོག་ད་ང་ཚོ་སྔོན་ལ་ཨ་ནི་ལབ་ཟིན་པ་རེད། ད་ད་རིང་ང་ཚོ་ག་རེ་རེད་ཟེར་ན། ད་ཤོག་གྲངས་277ནང་ལ་འདུག། ད་227ནང་འདུག། 227གྱི་ཨ་ནི་དུམ་མཚམས་དང་པོ་གཉིས་པ་གསུམ་པ་དེ་རེད། ད་གསུམ་པ་དེ་ང་ཚོ་རྒྱས་པ་དེ་བྱ་རྒྱ་གར་དུ་བསྐྱོད་ཆོག་པའི་སྙན་སེང་ཞུ་ཆེད། ད་འདི་སྔོན་ལ་ཡོད་རེད་བ། གལ་སྲིད་རྒྱལ་བ་རིན་པོ་ཆེ་དངོས་གནས་བྱས་ན་དང་པོ་ནས་བས་རྒྱ་གར་ལ་ཕེབས་ཡ་གི་འཆར་གཞི་རྩ་བ་ཉིད་ནས་ཡོད་མ་རེད། བོད་ཀྱི་ས་ཁུལ་རུ་བ་ས་མཚམས་ག་བ་གང་གང་འཚམ་ཞིག་ལ་འོས་མེད། ཉེན་ཁ་མེད་ས་འདི་འདྲ་ཞིག་ཞུ་ཡ་གི་འཆར་གཞི་ཡོད་རེད་དེ། ཡིན་ན་ཡང་ད་གལ་སྲིད་འདི་འདྲ་ཞུ་དགོས་ན་རྒྱལ་བ་རིན་པོ་ཆེ་ག་བ་ལ་ཕེབས་པ་ཡིན་ན་ཡང་ཨ་ནི་རྒྱ་མི་དེ་ཚོ་གིས་ཨ་ནི་དམག་འཐབ་བྱེད་ཡ་གི་ཉེན་ཁ་ཡོད་ཙང་ཨ་ནི་འདི་ལ་རྒྱལ་བ་རིན་པོ་སྐུ་སྲོག་རེད། ད་ནང་བཞིན་གྱི་སྐུ་སྲུང་དང་དེ་འདྲའི་མི་མང་པོ་ཅིག་གི་ཚེ་སྲོག་ལ་ཉེན་ཁ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ད་བོད་ནང་ལ་ཨ་ནི་བཞུགས་ཐུབ་ཡ་གི་རེ་བ་མི་འདུག། བྱས་ཙང་ད་རྒྱ་གར་ནང་ལ་ཕེབས་ཡ་གི་ཨ་ནི་འཆར་གཞི་དེ་ལོ་འདུག་འདུག་སེ་བོད་ནང་བྱུང་བ་རེད། འོ་ད་ཤོག་གྲངས་འདི་ལ་གཟིགས་རོགས་གནང་། 227ལ། དུམ་མཚམས་གསུམ་པ་ལ། རྒྱ་མིས་ཇེ་མཐོར་གཏོང་རྒྱུའི་གནས་ལུགས་ཡོད་སྟབས་མངོན་གསལ་ཆེན་པོས་རྫོང་ཁང་དུ་མ་བསྡད་པར་དྲིལ་ལས་དགོན་པར་ཕྱིན། ད་བློན་ཆེན་རྫོང་དུ་ཡང་ད་དུང་ཡང་རྒྱ་མི་གིས་ཨ་ནི་རྗེས་སུ་དེད་ཡ་གི་ཉེན་ཁ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་བློན་ཆེན་རྫོང་ཚང་མ་ལ་ག་བ་ལ་ཕེབས་ཟེར་ན་ཨ་ནི་དྲིལ་ལས་དགོན་པ་ལ་ཨ་ནི་ཕེབས་པ་ཡིན། དེར་ཡང་ཚོགས་འདུ་ཞིག་བྱས་ཤིང་། ད་དྲིལ་ལས་དགོན་པ་ལ་ཨ་ནི་ཡང་བསྐྱར་ཨ་ནི་ཚོགས་འདུ་ཞིག་གནང་བ་ཡིན། སྐབས་དེར་ང་ཚོས་དེ་སྔོན་བློ་ཡུལ་དུ་མེད་པའི་དངོས་དོན་གྱི་གནས་ལུགས་ཤིག་དང་ལེན་བྱ་དགོས། ད་འདིའི་ཚོགས་འདུ་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ནང་ལ་སྔོན་ནས་དགོངས་གཞི་ནང་ལ་མེད་པའི་གི་ཨ་ནི་ཐག་གཅོད་གསར་བ་ཞིག་ཨ་ནི་གནང་བྱུང་། དེ་ནི་ཁོ་བོ་བོད་ནང་རི་ཁུལ་ཕན་ཚུན་དུ་བསྡད་ནས་རྒྱ་མིས་ཇེ་བདེ་གཏོང་རྒྱུ་དང་། ད་དེ་ནས་ག་རེ་ཟེར་ན་གལ་སྲིད་རྒྱལ་བ་རིན་པོ་ཆེ་བོད་ཀྱི་ས་ཁུལ་རི་ཁུལ་ག་པར་ཅིག་ལ་བཞུགས་པ་ཡིན་ན་ཡང་རྒྱ་མི་གིས་ཇེ་བདེ་བཏང་ཡའི་ཉེན་ཁ་ཡོད་རེད། རྒྱུ་མཚན་དང་པོ་དེ་དེའི་ཆེད། ངས་རང་ཡོད་ངས་གར་ཡོད་སར་དམག་འཐབ་མང་པོ་ཡོང་གི། དེ་ཙམ་མ་ཡིན་པས་རྒྱལ་བ་རིན་པོ་ཆེ་ག་པར་ཡོད་པ་ས་ཆ་དེ་ལ་ཨ་ནི་རྒྱ་མི་གི་དམག་འཐབ་ཡོང་ཡའི་གི་ཉེན་ཁ་ཅིག་ཡོད་རེད། ད་ནང་བཞིན་ངའི་སྲུང་སྐྱོབ་ཀྱི་དོན་དུ་བོད་དཔའ་བོ་མང་པོ་ཆུད་ཟོས་འགྲོ་རྒྱུ་སོགས་དང་། ཡང་མ་ཟད་རྒྱལ་བ་རིན་པོ་ཆེ་སྐུ་སྲོག་སྲུང་ཡ་གི་དོན་དུ་བོད་མི་དཔའ་བོ་མང་པོ་ཞིག་ཨ་ནི་ཚེ་སྲོག་ཤོར་ཡ་གི་ཉེན་ཁ་ཅིག་ཡོད་རེད། དགོངས་པ་གཞན་ཡང་ཆོས་འདི་ལ་སོགས་པའི་ཨ་ནི་དགོངས་པ་མང་པོ་ཞིག་བསྐྱོན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་རྒྱ་གར་དུ་བསྐྱོད་ཆོག་པའི་སྙན་སེང་ཞུ་ཆེད་ས་མཚམས་སུ་ལས་བྱེད་པ་གཏོང་རྒྱུར་གྲོས་ཐག་བཅད་པ་ཡིན། བྱས་ཙང་ད་རྒྱ་གར་ལ་ཕེབས་ཡག་གི་ཨ་ནི་ཐག་བཅད་གནང་ནས་ཨ་ནི་རྒྱ་གར་ལ་ཨ་ནི་ཆོག་མཆན་ཞུ་ཡ་མི་ཞིག་ཨ་ནི་བཏང་ཡག་གི་ཐག་གཅོད་གནང་བ་ཡིན། རྒྱ་གར་གཞུང་ནས་བཀའ་འཁྲོལ་མ་བྱུང་བར་རང་མཚམས་ཀྱིས་འགྲོ་རྒྱུར་འདོད་པ་མེད། ད་ཡང་རྒྱ་གར་ནང་ལ་ཕེབས་པ་གལ་སྲིད་བཀའ་འཁྲོལ་མ་བྱུང་བ་ཡིན་ན་ཨ་ནི་ཡང་ཕེབས་དགོས་སོ་ཁ་སང་ཐག་བཅད་ནས་སོ་སོ་སོས་ཐག་བཅད་ནས་ཕེབས་ཡག་གི་འདོད་པ་རྩ་བ་ཉིད་ནས་མེད། ང་ཚོའི་རེ་འདུན་ལྡི་ལིར་གཏོང་ཐུབ་མཁན་ས་མཚམས་ཀྱི་རྒྱ་གར་གྱི་དཔོན་རིགས་ཐག་ཉེ་ཤོས་དེ་གནས་ལུགས་ཞུ་གཏུག་གིས་ལན་གསལ་ཇི་འབྱོར་ལན་གསལ་ཇི་བྱུང་ཕྱིར་བསྐུར་བྱ་དགོས་མངགས་ཤིང་། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ཁོང་ཚོ་ད་རེད་བ། རྒྱ་གར་གྱི་ས་མཚམས་ཉེ་ཤོས་དེ་སུ་ཡོད་ན་འོ་དེ་ལ་ཨ་ནི་ཕར་ལ་ལན་ཅིག་སྐྱེལ་རོགས་གྱིས། རྒྱ་གར་གཞུང་དབུས་གཞུང་ལ་ལན་སྐྱེལ་རོགས་གྱིས། དེ་ཡང་ཨ་ནི་དུས་ཚོད་ཞེ་དྲག་རིང་པོ་མ་འགོར་བ་ཅིག་གང་མགྱོགས་མགྱོགས་ཅིག་གནང་རོགས་ཟེར་ནས་འབོད་སྐུལ་ཞུས་པ་ཡིན། ང་ཚོའི་རེ་འདུན་ལྡི་ལིར་གཞུང་གཏོང་ཐུབ་མཁན་ས་མཚམས་ཀྱི་དཔོན་རིགས་ཐག་ཉེ་ཤོས་དེར་གཏོང་འདི་འགྲིག་གི་རེད། ཁོང་ཚོ་དོ་ནུབ་ཆུ་ཚོད་12ཐོག་ཐོན་ཏེ་ས་མཚམས་སུ་ཤར་བསྐྱོད་བྱས། ད་ད་ལྟ་ག་རེ་ཟ་རྒྱ་གར་གཞུང་ལ་ཨ་ནི་ཆོག་མཆན་ཞུ་མཁན་གྱི་ཨ་ནི་མི་ཁ་ཤས་ཤིག་ཨ་ནི་དེ་དགོང་དག་ཁོ་རང་ཨ་ནི་རྒྱལ་བ་རིན་པོ་ཆེ་བཏང་གནང་བ་ཡིན། རེད་བ། ས་མཚམས་སུ་ཤར་བསྐྱོད་ཆེད་ཐད་ཀར་བརྩིས་ན་ས་མཚམས་བར་མལ་ལེ་60་ཙམ་ཡོད་ཀྱང་ད་ཐད་ཀར་འགྲོ་བ་ཡིན་ན་ཨ་ནི་མལ་ལེ་60་ཙམ་ཅིག་མལ་ལེ་ཟེར་ན་ཀི་ལོ་མི་ཊར་60་ཙམ་ཅིག་ཡོད་རེད། ལམ་མགྱོགས་མ་ཕལ་ཆེར་དེ་ལ་ལྡབ་ཀྱིས་མ་རིང་བ་ཡོད་ཀྱི་རེད། ད་དངོས་གནས་བྱས་ན་ཁ་ཐུག་འགྲོ་ན་དེ་ཨ་ནི་ཀི་ལོ་མི་ཊར་60་ཙམ་མ་ནི་ཡོད་མ་རེད། ད་དུང་ལམ་མགྱོགས་འགྲོ་བའི་རྒྱུ་མཚན་ལ་བརྟེན་ན་དེ་ལ་ལྡབ་གཅིག་ཨ་ནི་མང་བ་ཡོད་སྲིད་ཀྱི་རེད། འོ་འདི་ད་ང་ཚོ་ག་རེ་ལབ་པ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་དུ་བཙན་བྱོལ་ལ་ཕེབས་ཡག་གི་ཨ་ནི་ཞུ་གི་རེད། ཁ་སང་སྙན་སེང་ཞུ་ཡག་གི་སྐོར་དང་རེད། འོ་ཡ་ད་དགུ་པ་དེ་ག་རེ་ཟེར་ལ་སེར་སྐུ་ངལ་མང་དག་ཅིག་འཕྲད་གནང་བ། ད་ཡང་འདི་ནས་བྱས་ན་ལ་ལ་ལ་འཛེག་དགོས་རེད། ད་ལ་ད་དུང་རྫོགས་ཡོད་མ་རེད། ལ་ལ་ཡང་སྐུ་ངལ་མང་པོ་ཞིག་འཕྲད་པའི་སྐུ་ངལ་སྐོར་དོ་རེད། ངེད་ཚོ་སྔ་དྲོ་ཆུ་ཚོད་5་ཐོག་ཐོན་ཏེ། ཁྲིའུ་ལེ་དགོན་པ་ནས་ཐོན་ནས་ནང་སུ་འགོ་ད་ཐོན་ཏེ་ས་མཚམས་ཕྱོགས་ཇེ་ཉེར་འགྲོ་དུས་བགྲོད་ལམ་ཇེ་ངལ་དུ་གྱུར། ད་ས་མཚམས་རྒྱ་གར་ས་མཚམས་ཕྱོགས་ལ་འགྲོ་དུས་བར་ད་དུང་ཡང་སྐུ་ངལ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་སོང་། འདི་ཁུལ་དེ་ཉེ་སྔོན་ཚུར་གངས་བབས་ཆེ་བས་ཕལ་ཆེ་བ་གངས་ཀྱིས་ཁེངས་ཏེ་ཡོད་སྟབས་ལམ་འགྲོན་འགའ་ཤས་ལ་གངས་ཕྱིས་བརྒྱབ་པ་དང་། ད་ལམ་ཁ་ཚང་མ་དཔེ་གངས་ཁོ་རང་གིས་བཏུམས། གངས་ཁོ་རང་གིས་བཀབ་ནས་ཡོད་དུས་ཙང་ནས་ཨ་ནི་མི་མང་པོ་ཞིག་གངས་ཕྱིས་བརྒྱབ་པ། གངས་ཕྱིས་བརྒྱབ་པ་ཟེར་དུས་ག་ལ་ག་རེ་ཟེར་ན་གངས་ཀྱིས་རེད་བ་མིག་འཕྲོ་བརླག་བཏང་གི་རེད། གངས་ཀྱིས་རྐང་ལག་ཨ་ནི་འཕྲོ་བརླག་བཏང་གི་རེད། མི་སེར་གྲང་དྲགས་ནས་ཨ་ནི་ང་ཚོ་རྐང་ལག་པ་དང་ལག་པ་ཚོར་བ་མེད་པ་བྱས་ནས་ག་རེ་རྐང་པ་ལག་པ་འཕྲོ་བརླག་འགྲོ་གི། འོ་ད་དེ་འདྲས་ཀྱི་དཀའ་ངལ་ཅིག་ཡོད་རེད། གངས་ཕྱིས། ལ་རྩེ་གངས་ལ་ཆེ་བས་ལམ་འགྲོའི་དཀའ་ངལ་བྱུང་། ད་གངས་རྩེ་ལ་དཔེ་མི་སྲིད་ལམ་འགྲོ་དཀའ་བོ་ཅིག་གངས་ལ་ཟེར་དུས་ག་ལ་གངས་ཀྱི་རླུང་བུ་ཁོ་རང་བཏུམས་ནས་ཨ་ནི་དཔེ་མིག་མཐོང་ཡ་མེད་པ་ཆགས་ནས་འོ་ད་དེ་འདྲས་ཀྱི་སྐུ་ངལ་མང་པོ་བྱུང་། ང་ཚོ་ཇོ་བྲག་འཇུ་ནས་བགྲོད་ལམ་ཁག་གསུམ་འདུག་པ་ནས་ང་ཚོར་འགྲོ་ས་གླ་གོས་ལ་ཞེས་པའི་རི་མཐོན་པོ་དེ་རྩེ་ནས་སྨུག་པ་འཐིབས་ཤིང་། ད་ཇོ་བྲག་ལ་ཕེབས་པ། ཇོ་བྲག་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཁོང་ཚོ་ཡིན་རྒྱུ་ལམ་ཁ་གསུམ་ཡོད་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་ཚོ་ཕེབས་ས་དེ་གླ་གོས་ལ་ཟེར་མཁན་ཅིག་རེད། གླ་གོས་དེའི་ལ་ཡི་འདིའི་སྒང་ལ་ཨ་ནི་སྨུག་པ་འཐིབས་ཡོད་རེད། གངས་བབས་ཆེ་བས་ཤིན་ཏུ་གྲང་ངད་ཆེ་ཞིང་། ད་འདི་ལ་དཔེ་མི་སྲིད་གངས་བབས་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དཔེ་མི་སྲིད་པའི་གནམ་གཤིས་གྲང་མོ་བྱུང་གསུངས་པས། ལྷག་པར་ངའི་གཅུང་པོ་འཁྱག་འཁྱག་པས་མནར་ཏེ་མི་ངལ་བཞིན་དུ་རྐང་འགྲོས་མང་པོ་བྱས་སོང་། ད་གཅུང་པོ་མངའ་རིན་པོ་ཆེ་རེད། ད་མངའ་རིན་པོ་ཆེ་ད་དེ་དུས་སྐབས་ལ་དགུང་ལོ་དཔེ་ཆུང་ཆུང་རེད་པ། ཡིན་ནའི་ད་མངའ་རིན་པོ་ཆེ་དགུང་ལོ་ཆུང་ཆུང་རེད་དེ་ད་རྟའི་སྒང་ལ་ཞོན་འགྲོ་ན་མི་སྲིད་པའི་འཁྱག་ནས། འོ་ད་དེ་དྲོ་པོ་ཡོང་ཡག་གི་ཆེད་དུ་ཨ་ནི་གོམ་པ་ག་ཚོད་མང་བ་བརྒྱབ་པ་ཡིན་ན་ཨ་ནི་དྲོ་པོ་ཆགས། འོ་དེ་དཔེ་གོམ་པ་བརྒྱབ་མ་ཐུབ་བཞིན་དུ་ཨ་ནི་བརྒྱབ་གནང་སོང་གསུངས་པ། ང་ཚོས་གྱོན་གོས་ཐོར་བ་མེད་དང་ཚ་དྲོད་འགོག་ཐབས་ནི་གོམ་བགྲོད་བྱེད་རྒྱུ་ཙམ་ལས་མེད། ད་ང་ཚོ་ཡིན་ན་གྲང་མོ་འདུག་ལབ་ན་དཔེ་དུག་ལོག་མཐུག་པོ་ཡིན་ན་གོན་ཡ་ཡོད་རེད་པ། ད་དེ་དུས་ག་ལ་རྒྱལ་བ་རིན་པོ་ཆེ་ང་ཚོ་ལ་ན་བཟའ་ཁོ་རང་གནམ་ཡ་ཁོ་རང་ཡོད། གནམ་ཡ་བྱུང་ཁོ་རང་ཡོད་མ་རེད་པ། བྱས་ཙང་ད་གཟུགས་པོ་ཚ་བོ་ཆགས་ཡ་ལ་ཡག་ཤོས་དེ་ག་རེ་ཟེར་ན་ཨ་ནི་གོམ་པ་ཡག་པོ་རྒྱབ་པ་དེ་རེད་གསུངས་པ་རེད། ང་ཚོས་ཞོན་རྟ་སོ་སོར་ཡང་ཁ་ཐུག་བྱས། ད་ཞོན་རྟ་དེ་ཚོ་ལ་ག་ཚོད་ག་ཚོད་ཞོན་མ་དགོས་པ་ཞིག་རེད་པ། རྟ་དེ་ཚོ་ཆད་འགྲོའི་ཉེན་ཁ་ཡོད་རེད་པ། འོ་དེ་འདྲ་གནང་བས་དེ་ནི་སྤྱིར་བཏང་བོད་མི་ཚོ་ཚང་མའི་བྱེད་སྟངས་ཤིག་ཡིན་པའི་ཁར་ལྷག་པར་ང་ཚོའི་བགྲོད་ལམ་འགྲོ་ཐག་རིང་ཞིང་རྟ་དྲེལ་ཚོ་རྩྭ་མང་པོ་མ་བྱུང་བའི་སྟབས་ཀྱིས་ཡིན། ད་འདི་འདྲ་རྒྱལ་བ་རིན་པོ་ཆེ་ཁོང་ཚོ་སྤྱིར་བཏང་ག་རེ་ཟ་དེ་མི་ཕར་ཚུར་ཚོང་པ་དེ་ཚོ་ཕར་འགྲོ་དུས་སྐབས་ལ་བྱེད་སྟངས་འདི་རེད། ག་ཚོད་གོམ་པ་རྒྱབ་ཐུབ་པ་ཡིན་ན་ཡང་རྟ་དེ་ཚོ་ལ་ཨ་ནི་ཞོན་མ་དགོས་པ་ཨ་ནི་ད་མི་སེམས་ཆེན་པོ་ཆེན་པོ་ཨ་ནི་བཀལ་མ་ཐུབ་པ་དེ་འདྲའི་བྱེད་སྟངས་ཤིག་རེད། ད་དམིགས་བསལ་རྒྱལ་བ་རིན་པོ་ཆེ་ཁོང་ཚོ་ད་དཔེ་མི་སྲིད་ལམ་ཁ་དཔེ་མི་སྲིད་ཐག་རིང་པོ་ཞིག་ཕེབས་དགོས་ཙང་ནས་ཨ་ནི་རྟ་དེ་ག་ཚོད་ཀྱིས་ཨ་ནི་ཡང་ཟོར་ཡང་ཡང་ཟེར་དུས་ག་ཚོད་ཀྱིས་ཨ་ནི་ཡང་པོ་བྱེད་ཡག་གི་ཐབས་ཤེས་གནང་བ་ཡིན། གང་ཡིན་ཟེར་ན་རྩྭ་དང་ཆུ་ཨ་ནི་མང་པོ་རག་གི་ཡོད་མ་རེད། དེར་བརྟེན་ང་ཚོ་ལམ་འགྲུལ་དུ་ཡུན་རིང་འགོར་བ་དེ་འདྲ་ཡིན་པའི་རྒྱུ་མཚན་ད་ཡིན་དཔེ་མི་སྲིད་ཐག་རིང་པོ་ཞེ་པོ་ཅིག་ཕེབས་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་རྟ་ཆད་འགྲོ་གི་རེད་པ། འོ་དེ་བྱས་ནས་ཨ་ནི་ལམ་ཁ་དཔེ་མི་སྲིད་མང་པོ་འགོར་ཕྱིན་པ་རེད། ཕྱི་རྒྱལ་གྲོགས་པོ་ཚོ་ང་ཚོའི་གནས་ཚུལ་ཇི་ཡིན་འཕྲལ་མྱུར་མི་ཤེས་པའི་རྒྱུ་མཚན་གྱིས་དེ་ལྟར་ཡིན། ད་ཕྱི་རྒྱལ་གྲོགས་པོ་དེ་ཚོས་གནས་ཚུལ་ལམ་སང་མ་ཤེས་པའི་རྒྱུ་མཚན་བྱས་ཨ་ནི་ལམ་ལ་དུས་ཡུན་མང་པོ་འགོར་ནས་འོ་ད་དེ་འདྲའི་ཕྱིན་ནས་བྱུང་བ་རེད། ད་སྔ་དྲོ་ཆུ་ཚོད་11་ཙམ་ལ་ང་ཚོས་ལྭ་བརྒྱབ་སྟེ་ངལ་གསོ་བྱས་ཤིང་། ད་ད་ལྟ་དུས་ལས་གླ་གོས་ག་ས་གླ་གོས་ལ་དེ་ཨ་ནི་མར་བྱས་པ་དང་རྒྱལ་བ་རིན་པོ་ཆེ་ལྭ་བརྒྱབ་ནས་ཨ་ནི་ངལ་གསོ་ཞིག་གནང་བ་ཡིན། དེར་བག་ལེབ་སོགས་ཆུ་ཁོལ་དང་འོ་སྤྲིན་འོ་མ་ཕྲན་བུ་བཏུང་བར་ཤིན་ཏུ་ཞིམ་པོ་བྱུང་། ད་དེ་དུས་རྒྱལ་བ་རིན་པོ་ཆེ་ཞལ་ལག་ཡག་པོ་ཞིག་དེ་ཁྲིམས་རྩ་བ་ཉིད་ད་རག་ཡོད་མ་རེད། དེ་དུས་ཆུ་ཚ་པོ་ཅིག་དང་ཨ་ནི་འོ་སྤྲིན་ཅིག་ཨ་ནི་ཞལ་བག་ཅིག་ཞུ་དུས་དཔེ་མི་སྲིད་ཞིམ་པོ་བྱུང་གསུང་གི་ཡོད་ད། ཡོངས་འཛིན་རྣམ་གཉིས་དང་བཀའ་བློན་སོགས་ལམ་ཕྱོགས་གཞན་ཞིག་ནས་ཕེབས་ཤིང་། ད་ཏན་ཏན་ལ་གོས་ལ་མར་ལ་ཕེབས་འོང་དུས་སྐབས་སུ་རེད་པ། ཡོངས་འཛིན་རྣམ་པ་གཉིས་བྱས་བཀའ་བློན་རྣམ་པ་ཚོ་ཨ་ནི་ལམ་ཁ་ད་ལམ་ཁ་ལ་ཟེར་ན་ལམ་ཁ་མར་ལ་ཁ་ཐུག་འགྲོ་ས་ཞིག་དང་ཡར་ལ་འདུག་ཀྱོག་ནས་འགྲོ་ཡ་ཞིག་ལམ་ཁ་གཉིས་ཡོད་རེད་པ། འོ་དེ་ད་ཡོངས་འཛིན་རྣམ་གཉིས་དང་ཨ་ནི་བཀའ་བློན་རྣམ་པ་ཚོ་ལམ་ཁ་འདུག་ཀྱོག་ས་དེ་ནས་ཕེབས་པ་རེད། དེ་ནི་སྐོར་ཐག་རིང་ཡང་ལ་ཚད་དམའ་བ་ཡོད་འདུག་ད་འདུག་ཀྱོག་ནས་ཕེབས་ན་ཨ་ནི་ཏོག་ཙམ་ཅིག་སྐུ་ངལ་མ་ཁག་རྒྱག་ག་ཡོད། དམག་མི་འགའ་ཤས་ལམ་ཞོར་གཞན་དག་ལ་བཏང་བར་ཡོངས་འཛིན་རྣམ་གཉིས་མ་གཏོགས་བྱིངས་རྣམས་དགོང་དྲོ་ཆུ་ཚོད་3་ཙམ་ལ་སྦྱོར་ར་དགོན་དུ་མཉམ་འཛོམས་བྱུང་ཞིང་། ད་ཁ་ཤས་དམག་མི་མཉམ་དུ་ཕྱིན་པ་ཕེབས་པ་རེད། ཨ་ནི་ཡོངས་འཛིན་རྣམ་གཉིས་མ་གཏོགས་གཞན་པ་ཚང་མ་ཨ་ནི་སྦྱོར་ར་ལ་ག་དུས་ཕེབས་པ་རེད་ཟེར་ན། ཨ་ནི་སྦྱོར་ར་ནས་ཨ་ནི་དགོང་དྲོ་ཆུ་ཚོད་3་མ་ཟིན་སྔོན་དུ་ཨ་ནི་ཚང་མ་མཉམ་དུ་འཛོམས་གནང་བ་རེད། ཡོངས་འཛིན་རྣམ་གཉིས་མཆིམས་ཕུ་བྱེས་ལ་ཕེབས་འབྱོར་བྱུང་། ཡོངས་འཛིན་རྣམ་པ་ནི་བྱེས་ལ་ཕེབས་བྱུང་། དེར་ངའི་སྐྱེས་མ་དང་གཅེན་མོ་ཡང་བསྡད་འདུག་པ་ཁོང་ཚོ་སྔོན་ནས་ལམ་ཕྱོགས་གཞན་ཞིག་བརྒྱུད་དེ་བསྐྱོད་དེ་གཞིས་ཀ་བྱ་ཡུལ་ཉིན་གཉིས་སྡོད་རྒྱུ་བྱུང་འདུག་ད་རྒྱལ་བ་རིན་པོ་ཆེའི་མ་ཡུམ་དང་གཅེན་མོ་བ། ཨ་མ་ཚེ་རིང་སྒྲོལ་མ་ཁོང་ཚོ་ཨ་ནི་ལམ་ཁར་དུ་འདི་སྔོན་ཉི་མ་གཉིས་སྔོན་ལ་ཕེབས་ནས་ཨ་ནི་འདས་ལ་ཉི་མ་གཉིས་སུ་འགྲོ་ཡག་གི་དུས་ཚོད་རག་བཞག་གསུངས། ཡ་ད་10་པ་དེ་རེད་འདུག་བ། ད་10་པ་དེ་སྦྱོར་རའི་མི་མང་ནས་དགའ་བསུ་དང་གློ་བུར་དུ་བློ་འཚབ་སྐྱེས་པའི་གནས་ཚུལ། ད་སྦྱོར་ར་ལ་ཕེབས་པའི་གི་ཕེབས་ནས་ཨ་ནི་མི་མང་གིས་ཨ་ནི་དགའ་བསུ་ག་འདྲ་ཞུ་གི་འདུག་ཨ་ནི་ད་ནང་བཞིན་གྱི་གློ་བུར་དུ་ད་བློ་འཚབ་ཟེར་དུས་སེམས་འཚབ་སྐྱེས་པའི་གི་གནས་ཚུལ་ཞིག་བྱུང་ཡོད་རེད། སྦྱོར་རའི་མི་མང་ནས་ང་ཚོའི་དགའ་བསུ་གང་གཟབ་བྱས་བྱུང་། ད་སྦྱོར་རར་ཕེབས་པ་ན་ཨ་ནི་སྦྱོར་རའི་མི་མང་དེ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ཚོ་ལ་དཔེ་མི་སྲིད་ཕེབས་བསུ་ཡག་པོ་གནང་སོང་ཞིང་། ཕྱི་ཉིན་སྔ་དྲོ་ཆུ་ཚོད་4་པར་ཐོན། ད་ཞོགས་ཀའི་ཆུ་ཚོད་4་པ་ལ་ཨ་ནི་སྦྱོར་ར་ལ་ཐོན་པ་ཡིན་གསུངས། དེ་ཉིན་ང་ཚོ་རྟ་པ་200་300་སྐོར་ཡོད་པ་དེ་ཡི་ཁོངས་དམག་མི་དང་ཁམས་རིགས་ཚོ་ཡང་ཡོད། ད་རྒྱལ་བ་རིན་པོ་ཆེ་མཉམ་ལ་ཨ་ནི་རྟ་ལ་ཞོན་བསྡད་མཁན་ཨ་ནི་མི་ག་ཚོད་200་300་ཅིག་དང་ད་ནང་བཞིན་ཁམས་མི་ཁམས་པ་དམག་དེ་ཚོ་ཨ་ནི་དམག་མི་དང་ཨ་ནི་ཁམས་རིགས་དམག་དེ་ཚོ་ཡོད། ཡུད་ཙམ་རོང་སྟེང་བརྒྱུད་དཀར་པོ་ལ་རྩེར་འཛེགས། དེ་ནས་བྱས་ན་ད་འདི་ནས་བྱས་ན་སྦྱོར་ར་ནས་མར་ཐོན་ནས་ཡང་ལ་ཅིག་ཟིན། ད་དཀར་པོ་ལ་རྩེ་ལ་འཛེགས་པ་རེད། དེ་ཉིན་གནམ་གཤིས་དྭངས་པོ་འདུག་ཀྱང་ད་དེ་ཉིན་མོ་གནམ་གཤིས་ཨའོ་དྭངས་པོ་འདུག་ད་གིན་མཐོང་བ་ལས་མང་བའི་གངས་མང་པོ་ཡོད་པ་རྣམས་རླུང་ཤུགས་ཆེ་བས་ཆེན་པོས་དེད་དེ་ང་ཚོའི་གདོང་ལ་འཐོར་གྱི་འདུག་ད་ཡིན་ན་ཡང་དེ་ནི་གནམ་གཤིས་དེ་དྭངས་པོ་འདུག་གསུངས་པ་རེད། ཡིན་ན་ད་རླུང་དཔེ་མི་སྲིད་ཤུགས་ཆེན་པོ་བརྒྱབ་དུས་ཙམ་ལ་ཨ་ནི་གངས་དང་རླུང་མཉམ་དུ་ལ་རྒྱལ་བ་རིན་པོ་ཆེ་གདོང་པ་དང་དེ་འདྲ་སྐྱེ་དགོས་ཀྱི་འདུག་ང་ཚོར་མིག་ཤེལ་ཡོད་པ་ཉུང་ངུ་ལས་མེད་སྟབས་གང་བས་གོག་ཆས་རས་དང་སྐྲ་རིང་པོ་ཚོས་སྤྲས་མི་བཀབ་ཀྱི་འདུག་ད་དངོས་གནས་དྲང་གནས་གང་བ་ཆེ་ས་གང་ཡོད་ད་ང་ཚོ་ཡིན་གཅིག་མིན་གཅིག་མིག་ཤེལ་ནག་པོ་གོན་དགོས་རྒྱུ་མཚན་གཅིག་འདི་རེད། གང་ཟེར་ན་དེ་མ་གོན་པ་ནི་ང་ཚོའི་མིག་འཕྲོ་བརླག་འགྲོ་གི་མི་འོད་དེ་ཆེ་དྲགས་ནས་ང་ཚོའི་མིག་གི་ཨ་ནི་འདི་བར་དུ་དེ་འཕྲོ་བརླག་འགྲོ་ནས་ཨ་ནི་མིག་འཕྲོ་བརླག་འགྲོ་གི་རེད། འོ་དེ་མ་ཡོང་བའི་ཆེད་དུ་ད་མིག་ཤེལ་ནི་ཡོད་མ་རེད། ཁ་ཤས་ཀྱིས་ཨ་ནི་རས་དཀར་པོ་རས་མིག་ལ་རས་བཀབ་ཀྱི་འདུག་ཁ་ཤས་ནི་སྐྲ་རིང་པོ་ཡོད་མཁན་དུ་སྐྲ་སྡུག་ལ་བཀབ་ནས་ཨ་ནི་དེ་ཚོ་ཐུབ་ཅེས་གསུངས། ལ་རྩེ་དེ་ང་ཚོའི་བློ་ཡུལ་དུ་མི་བཏང་སྟེ། ལ་ཡི་རྩེ་ལ་འབྱོར་པ་དང་། ད་ལྟ་དཀར་པོ་ལ་རྩེ་རྩེ་ལ་འབྱོར་པ་དང་ཨ་ནི་གནས་ཚུལ་ཅིག་བྱུང་བ་དང་། ལ་རྩེར་ང་ཚོའི་བློ་ཡུལ་དུ་མེད་ཅིང་བློ་འཚབ་སྐྱེ་བའི་སྒྲ་སྐད་ཅིག་གློ་བུར་ཐོས་འཕྲལ་གནམ་གྲུ་རླུང་འཁོར་གཉིས་ལྡན་ཞིག་ང་ཚོའི་ལམ་ཕྱོགས་མཁའ་དབྱིངས་བརྒྱུད་ཡོང་གི་འདུག་ད་ག་རེ་བྱས་པ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་འདུག་ནམ་མཁའ་ལ་ཕེབས་པའི་སྐབས་སུ་ལ་དེའི་སྒང་ལ་ཕེབས་པའི་སྐབས་སུ་མཐོ་པོ་ཧོབ་དེ་སྒང་ལ་གནམ་གྲུ་འཁོར་ལོ་གཉིས་པ་ཕྱིན་ཅིག་རེད་བ། དུས་སྐབས་བདེན་པ་ཞིག་རེད་ལ་འཁོར་ལོ་རེ་ཕྱིན་གནམ་གྲུ་ནི་ཡོད་རེད་པ། འོ་དེ་འདྲས་ཀྱི་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་དེའི་སྒང་ལ་ཡོད་གནམ་ཐང་སྒང་ལ་ཨ་ནི་དེ་འདྲས་ཅིག་ཐོན་བྱུང་། ང་ཚོ་རྟ་མང་པོ་གངས་ཀྱི་དཀྱིལ་དུ་ཡོད་བཞིན་ཡོང་བཞིན་ཡོད་སྟབས་ལམ་སེང་མཐོང་རྒྱུར་བརྟེན་ད་རྟ་དང་མི་དང་མང་པོ་ཞེ་པོ་ཅིག་དེ་ཡང་གངས་དཀར་པོ་རེད་བ། ཨ་ནི་ཆེ་རྒྱ་མི་ཡར་ནས་ཀྱི་གནམ་གྲུ་མཐོང་ཡའི་ཉེན་ཁ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་ཚང་མ་རྟ་ལ་བབས་ཏེ་ཕལ་ཆེ་བ་བྲག་རྡོ་ཆུང་ཆུང་འདྲ་དེ་གྱིས་དེད་དེ་ཡིབ་སྟེ་བསྡད། བྱས་ཙང་ད་ལམ་སང་ཁོ་རང་རྟ་ནས་མར་ལ་བབས་ནས་ཨ་ནི་དེ་ལ་ཡོད་པའི་བྲག་ད་ཡོད་ན་རེད། ད་ནང་བཞིན་གྱི་འོ་ད་དེ་འདྲས་ལ་འོག་ལ་ཨ་ནི་ཡིབ་ནས་བཞུགས་པ་ཡིན། དམག་མི་ཚོས་མེ་མདའ་ཕབ་སྟེ་ད་ཕན་ཉམས་མྱོང་མེད་པའི་གཡུལ་ཞིག་ལ་རྒྱབ་ཆོག་ཆོག་གྲ་སྒྲིག་བྱེད་ཀྱི་འདུག་ད་དམག་མི་དེ་ཚོ་ཁ་ཤས་ལམ་སང་ཁོ་རང་མེ་མདའ་བཟུང་ནས་ཡར་ལ་རྒྱབ་ཆོག་ཆོག་བྱེད་འདུག་གནམ་གྲུ་དེ་སྐོར་སྐྱོད་མེད་པར་ང་ཚོའི་ཐོག་ནས་ཤར་བསྐྱོད་བྱེད་པར་བརྟེན་རྟགས་ཇི་ཡོད་ང་ཚོས་སུས་ཀྱང་མཐོང་མ་ཐུབ། ད་གནམ་གྲུ་དེ་དཔེ་སྐྱོགས་མ་སོང་། དཔེ་ཁ་ཐུག་ཁོ་རང་རྒྱལ་བ་རིན་པོ་ཆེ་ཁ་ཐུག་ཁ་ཕེབས་སོང་། བྱས་ཙང་ད་ཕའི་རྣམ་སྤྲུལ་གྱི་ཚུལ་ལ་མཐོང་ཡོད་མེད་ཨ་ནི་རྟགས་གསལ་ཡང་འདྲ་ཕལ་གསལ་བོ་གལ་པོ་བྱུང་མ་སོང་། འོ་ད་དེ་རེད། ད་རྣམ་སྤྲུལ་དེའི་རྐྱེན་པས་གནང་ཕྱོགས། ད་རྣམ་སྤྲུལ་དེ་སླེབས་ཚར་རེད་བ། ད་རྒྱལ་བ་རིན་པོ་ཆེ་ཁོང་ཚོ་ག་འདྲ་གནང་ཡོད་རེད། གློ་བུར་དུ་གནས་ཚུལ་དེ་ཡོལ་ཟིན་པའི་རྗེས་སུ་ད་ལྟ་གི་རྣམ་སྤྲུལ་དེ་བྱུང་སླེབས་ཚར་བའི་རྗེས་ལ་རྣམ་སྤྲུལ་དེ་སྐོར་ང་ཚོས་གླེང་མོལ་མང་པོ་བྱུང་། ད་འདི་སྐོར་ལ་རྒྱ་མི་ཡིན་གྱི་རེད། ད་ག་བ་ནས་ཡོང་བའི་ཟེར་པའི་སྐད་ཆ་མང་པོ་བྱུང་སོང་། ངས་བསམ་པར་རྒྱ་དམར་གྱི་རྣམ་སྤྲུལ་ཡིན་ཤག་བྱས་པས། རྒྱལ་བ་རིན་པོ་ཆེ་གིས་འོ་ད་རྒྱ་དམར་གྱི་རྣམ་སྤྲུལ་ཡིན་ཤག་བྱས་པ་ཡིན། གང་ཡིན་ཟེར་ན་ལ། རྒྱུ་མཚན་ག་རེ། ས་གནས་དེ་ཁུལ་གཞན་སུས་ཀྱང་རྣམ་སྤྲུལ་གཏོང་འདོད་མེད་ཅེས་དང་། དེ་འདྲའི་ས་གནས་བེ་གལ་སྐུ་ཆེ་མེད་མཁན་ལ་རོང་ལུང་རོང་ཨ་ནི་གང་དང་དེ་འདྲའི་ཡོད་མཁན་ལུང་པ་གཞན་པ་དེ་རྣམ་སྤྲུལ་ཡོང་མཁན་གང་ཡོད་མ་རེད། ཡོང་ཡག་གི་འདོད་པ་གང་ཡོང་ཡག་གི་རྒྱུ་མཚན་གང་ཡོད་མ་རེད། རྒྱ་མིའི་རྣམ་སྤྲུལ་ཡིན་ན་ང་ཚོ་འཚོ་བྱེད་མ་གཏོགས་ས་ཁུལ་དེར་ཡོང་དོན་ཡོད་མ་རེད། ད་ཡང་རྒྱ་མིའི་རྣམ་སྤྲུལ་ཡིན་ན་ནི་དེ་ཡོང་ལ་ག་རེ་བྱེད། ས་ཆ་དེ་ལ་ག་རེ་བྱེད་ཡོང་ཟེར་ན་རྒྱལ་བ་རིན་པོ་ཆེ་གསོ་ཡ་ཆེད་དུ་རེད་མ་གཏོགས་གཞན་ཡང་ཁོང་ཚོ་ཡོང་དགོས་རྒྱུ་མཚན་ཡོད་མ་རེད། རྣམ་སྤྲུལ་དེ་ང་ཚོས་མཐོང་བའི་རྟགས་མཚན་གང་ཡང་བསྟན་མ་སོང་། ད་རྣམ་སྤྲུལ་དེ་རྒྱལ་བ་རིན་པོ་ཆེ་ཁོང་ཚོ་འདུག་མཐོང་མི་གི་རྟགས་མཚན་འདྲ་པོ་ཅིག་གལ་དགོས་ཅིག་མཐོང་མ་སོང་། མ་སོང་ཡང་ང་ཚོས་མ་མཐོང་བར་ཆ་ཞོག་ཐབས་མེད། ད་ཡིན་ནའི་ད་རྟགས་མཚན་དེ་བསྟན་མ་སོང་། ཡིན་ནའི་ད་མཐོང་ཡོད་མ་རེད་ཟེར་ན་ཆ་བཞག་ཡོད་མ་རེད། མེད་ད་ང་ཚོར་གང་ང་ཚོ་གར་ཡོང་གར་ཡོད་གང་འགྲོ་བྱེད་གང་འགྲོས་རྒྱ་མིས་ཤེས་རྟོགས་བྱུང་སོང་སྙམ་པའི་བློ་འཚབ་འཁྲུག་འཁྲུག་གི་ངང་མུ་མཐུད་འགྲོ་འགྲོ་བྱས། ད་ནི་རྒྱལ་བ་རིན་པོ་ཆེ་ད་ནི་ཐུགས་འཚབ་ཆེན་པོའི་ངང་ནས་ད་ཅི་ཏུ་མགྱོགས་པོ་མགྱོགས་པོ་བྱས་ནས་ཕེབས་པ་ཡིན། འོན་ཀྱང་རྣམ་སྤྲུལ་གཞན་དག་མང་པོ་ངའི་རྗེས་སུ་ཡོང་ན་སྙམ་ཚེ་ང་ཚོ་ཚོགས་ཁག་ཆུང་དུ་བཏང་སྟེ་ཁ་ཐོར་གྱིས་བསྐྱོད་ཅིང་། ད་ཡང་འདི་ཕྱི་ལ་རྣམ་སྤྲུལ་གཞན་པ་འདི་སླེབས་ན་དཔེ་ས་ག་རེ་ཟེར་ན་ཚོགས་ཁག་ཆུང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 ་བཟོས་ནས་འོ་ད་དེ་འདྲ་བྱས་ནས་ཕེབས་པ་ཡིན། དེ་མིན་ཐབས་གང་ཡང་མེད། ད་དེ་འདྲ་ཞིག་བཤད་ཡ་མ་གཏོགས་པ་གཞན་པ་ཐབས་ཤེས་གལ་དགོས་ཅིག་ཡོད་མ་རེད་གསུང་གོ། མོས་བོད་ཀྱི་ས་ཁུལ་གང་འདྲ་ཞིག་ཏུ་བསྡད་ཀྱང་རྒྱ་མིའི་གནམ་གྲུའི་འབོམ་འཕེན་པ་དང་། ད་རྒྱལ་བ་རིན་པོ་ཆེ་ས་ཆ་ག་བ་བོད་ས་ཆ་ག་བ་ལ་ཕེབས་པ་ན་རྒྱ་མི་གིས་འབོམ་གཡུག་གི་རེད་བ། ས་ཐག་བསྐོར་ཉེན་ལ་བརྟེན། ད་ནང་བཞིན་གྱི་ས་ཐག་མ་རྒྱ་མིས་བསྐོར་བའི་གི་ཉེན་ཁ་ལ་བརྟེན་ནས་ངོས་ཕྱི་རྒྱལ་དུ་མ་བསྐྱོད་ཐབས་མེད་ཀྱི་རྒྱུ་མཚན་རྒྱུ་རྐྱེན་གཅིག་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ག་བ་ཡིན་ན་མ་ཕེབས་ཁ་མེད་ཀྱི་རྒྱུ་མཚན་གཅིག་འོ་ད་དེ་འདྲ་རེད་ལ། ད་ཉིན་གུང་ཙམ་ས་ཁོག་ཅིག་ཏུ་ངལ་གསོ། ད་ཉིན་གུང་འདུག་ཕེབས་ནས་ད་ཉིན་གུང་བྱས་ནས་ས་ཆ་ཁུག་ཀྱོག་ཅིག་ཏུ་འདུག་ས་ནས་ངལ་གསོ་བསྐྱོན་པ་ཡིན། ཟ་འཕྲོ་ཙམ་ཡུད་ཙམ་བསྡད་ཅིང་རླུང་འཚུབ་ཆེན་པོ་ལངས་ཏེ་ངལ་སུན་བྱུང་། ད་འདི་འདྲ་རྒྱལ་བ་རིན་པོ་ཆེ་ད་ཉིན་གུང་ཞལ་ལག་འདུག་གནང་ཡག་གི་ཆེད་སྐབས་སུ་ནི་རླུང་འཚུབ་དཔེ་མི་སྲིད་པའི་ཆེན་པོ་བརྒྱབ་ནས་སྐུ་ངལ་དཔེ་ཆེ་བྱུང་། དེ་ནས་མུ་མཐུད་ཀྱིས་ཕྱིན་པར་མཚོ་སྣའི་མཚོ་ཐང་ཆེན་གངས་ཀྱིས་གཡོགས་པའི་ནང་སླེབས་ཤིང་། ད་འདི་ནས་མར་ཕེབས་པ་དང་ཐང་ཆེན་པོ་གངས་གཡོགས་པ་དེར་ཕེབས་སོང་། དེར་གནམ་གཤིས་དྭངས་ཤིང་མེ་ཤེལ་མེད་པ་ཚོར་གངས་འོད་ཀྱི་དཀའ་ངལ་སྔར་ལས་ཆེ་བར་བཟོས་སོང་། ད་འདི་ལ་ཉི་མའི་འོད་ཆེ། གངས་ལུང་པ་གངས་ཁེངས་པའི་ཆེ། མེ་ཤེལ་མེད་མཁན་འདི་ཚོ་སྔར་ལས་དཀའ་ངལ་ཆེ་བ་ཞིག་བྱུང་སོང་། འོ་ཡ་ད་ག་བ་ལ་ཕེབས་དགོས་རེད་ཟེར་ན་ས་གནས་མང་མང་དུ་སྐུ་ངལ་འཕྲད་ཚུལ། འཕྲད་ཚུལ་ཟླ་བ་ཕར་འཕྲད་དེ་ཟླ་བ་ཕར་འཕྲད་དུ་བྲིས་པ་འཕྲད་ཚུལ་སྐོར། ད་ས་གནས་མང་མང་ཟེར་མཁན་དེ་ཕེབས་པ་རེད་ད། འདི་ནས་རྒྱལ་བ་རིན་པོ་ཆེ་ག་བ་ལ་ཕེབས་དགོས་རེད་ཟེར་ན་ས་གནས་མང་མང་ཟེར་མཁན་དེ་ལ་ཕེབས་པ་རེད། ད་དུང་ལམ་འཕྲང་དཀའ་ངལ་ཅན་རྟ་ཐོག་ཏུ་ཉིན་གཉིས་བགྲོད་དེ་བོད་མི་སྡོད་ཡུལ་ས་གནས་མང་མང་དུ་ཟེར་བར་འབྱོར། དེ་ནས་རྒྱལ་བ་རིན་པོ་ཆེ་ག་དཀའ་ངལ་འཕྲད་ནས་རེད་བ། རྟ་ལ་ཞོན་ནས་སྐུ་ངལ་མང་པོ་འཕྲད་ནས་ག་བ་ལ་ཕེབས་པ་རེད་ཟེར་ན་ས་གནས་མང་མང་ཟེར་མཁན་དེ་འབྱོར་གནང་བ་ཡིན། དེར་སྔོན་དུ་བཏང་བའི་ལས་བྱེད་ཅིག་ང་ཚོ་ངོ་སྒུག་བྱས་འདུག་པ། དེ་ནི་ང་ཚོ་རྒྱ་གར་ནང་བསྐྱོད་དུས། རྒྱ་གར་གཞུང་གི་བཀའ་འཁྲོལ་བྱུང་བའི་གསར་འགྱུར་བཟང་པོ་གོ་ཞིང་། ད་དེ་ལ་རྒྱལ་བ་རིན་པོ་ཆེ་མི་གཉིས་རྒྱལ་བ་རིན་པོ་ཆེ་སྔོན་ལ་བཏང་བ་རེད། དེའི་གི་རྩ་ནས་གནས་ཚུལ་ག་རེ་བཟང་པོ་གནས་ཚུལ་བཟང་པོ་ག་རེ་བཟང་པ་རེད་ཟེར་ན། འོ་ད་རྒྱ་གར་གཞུང་གིས་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ཆོག་པའི་གི་བཀའ་འཁྲོལ་བཟང་པོ་དེ་འོ་ད་འདི་ནས་གསན་གནང་བ་རེད། ས་གནས་མང་མང་ཟེར་མཁན་དེ་ད་འདི་གནས་ཚུལ་ཅིག་ད་ལྟ་རྒྱ་གར་གཞུང་གིས་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ཆོག་ཡ་གི་བཀའ་འཁྲོལ་དེ་ས་ཆ་ག་བ་ལ་གསན་གནང་བ་རེད་ཟེར་ན། གནས་ཚུལ་ག་རེ་ས་ཆ་མང་མང་ཟེར་མཁན་དེ་རེད་ད། རྒྱ་གར་གྱི་དཔོན་རིགས་ཡོད་པའི་ས་གནས་དང་པོ་ཆུ་དྭངས་མོར་ང་ཚོའི་དོན་དུ་གྲ་སྒྲིག་བྱས་པ་ཡང་ཁོང་ནས་མཐོང་ཐོས་ཡོད་པ་རེད། ད་རྒྱ་གར་གྱི་ས་གནས་སླེབས་ཚར་ཕལ་ཆེར་ས་གནས་གཅིག་ག་རེ་རྒྱ་གར་གྱི་ས་མཚམས་གཅིག་ག་རེ་བྱུང་ཙང་ཆུ་དྭངས་མོ་ཟེར་མཁན་ཅིག་འོ་དེ་ལ་རྒྱལ་བ་རིན་པོ་ཆེ་ཁོང་ཚོ་ཕེབས་ཀྱི་ཡོད་པ་སོང་ཙང་དེ་ལ་གྲ་སྒྲིག་ཡོད་པ་དེ་ཁོ་རང་སྔོན་ལ་འགྲོ་མཁན་ཁོང་གིས་འདུག་ཐོས་བཞག་ དེའི་ཉིན་མོ་ང་ཚོས་བློ་གཏད་བྱུང་། ད་དེ་ཉིན་མོ་ད་རྒྱ་གར་ལ་ཕེབས་ཆོག་ཡ་དང་ཆོག་མཆན་རག་པ་སང་རྒྱ་གར་ལ་འགྲོ་ང་ཚོ་ཐུགས་ལྷོད་ལྷོད་བྱུང་གསུངས་པས། ད་དཔེ་ང་ཚོ་དགུང་ལྟར་ཕྱི་སྒོ་ཙམ་མ་གཏོགས་གྱོན་ཆས་མ་ཕུད་པར་ཉལ་བ་ཡིན། ད་ང་ཚོ་ཉལ་དུས་སྐབས་ལ་དུག་ལོག་ཧང་སང་དེ་ཨ་ནི་ནང་འཇམ་ལ་གོན་པས་ཅིས་ཉལ་བསྡད་ཀྱི་རེད་པ། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་དེ་ཉི་མ་ད་བདུན་པ་དང་བརྒྱད་པ་དེ་འདྲའི་སྐབས་ལ་རེད་པ། གོས་ཕྱི་ལོགས་ཙམ་ཕུད་པ་མ་གཏོགས་པ་ནང་འདི་ཚང་མ་ནི་པི་ཡ་ཁང་གོང་ཉལ་ལྷོད་ལྷོད་ཅིག་ཉལ་ཅན་ཡོད་རག་ཡོད་མ་རེད། མང་མང་ནི་ད་ས་གནས་མང་མང་དེ་ག་རེ་ཟེར་ན་མང་མང་ནི་བོད་ཀྱི་ས་གནས་ཤིག་རེད། བོད་ཀྱི་ས་ཆ་ཞིག་ཡིན་གྱི་རེད། རེད་བ། དེ་ལ་བགྲོད་ལམ་གཅིག་ལས་མེད་པ་དེར་ཁམས་དང་དམག་མི་བརྒྱ་ཕྲག་འགའ་ཤས་ནས་སྲུང་འཁོར་གྱི་གྲ་སྒྲིག་གང་ཡོད་པར་བརྟེན། ང་ཚོར་རྒྱ་མིའི་གནམ་ཐོག་ནས་འབོམ་མདེལ་མ་འཕངས་ན་གློ་བུར་དུ་ང་ཚོས་འཛིན་བཟུང་དཀའ་བ་བྱུང་། ད་ས་ཆ་མང་མང་ལ་ཕེབས་དུས་སྐབས་སུ་ད་རྒྱ་མི་གི་ཉེན་ཁ་ཏོག་ཙམ་ཆུང་བ་ཡོད། ཕྱིས་སུ་དེ་ཡར་དང་ཕར་ཕྱོགས་གཞན་པ་ཅན་ལ་ཡོང་ཡ་གི་གནས་ཚུལ་ཡོད་པ་ད་གནམ་ནས་སུ་འདུག་སུ་འབོམ་གཞུས་པ་ན་གནས་ཚུལ་ཁག་པོ་ར་གཞན་པ་ཏོག་ཙམ་ཉེན་ཁ་ཆུང་བ་ཡོད་པ་རེད། འོ་ཡ། ང་ཚོར་རྒྱ་མིའི་གནམ་ཐོག་ནས་འབོམ་འཕེན་པ་མང་ན་གློ་བུར་དུ་ང་ཚོ་འཛིན་བཟུང་དང་བགྲོད་ལམ་ད་གློ་བུར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་འཛིན་བཟུང་ཞུ་ཡ་དང་འོ་ད་དེ་འདྲ་ཉེན་ཁ་ཡོད་མ་རེད། ད་འདི་ནང་གི་ད་ས་གནས་མང་མང་དུ་སྐུ་ངལ་ག་འཕྲད་པ་རེད་ཟེར་ན་ལ། ས་གནས་དེར་གནམ་གཤིས་སྡུག་ཤོས་ཅིག་བྱུང་། ད་ས་གནས་མང་མང་ཟེར་ན་གནམ་གཤིས་དཔེ་མི་སྲིད་སྡུག་ཅག་ཅིག་བྱུང་། འགྲུལ་སྐྱོད་དེ་རས་ཀྱི་གུར་ནང་ཉལ་བ་དང་ཉལ་བ་ཡང་དང་པོ་ཡིན། ད་ད་ལྟ་རྒྱ་གར་མ་ས་གནས་མང་མང་ལ་ག་རུ་ག་བ་ན་བཞུགས་ཟེར་ན་རས་གུར་ནང་ལ་ནི་གཟིམ་དགོས་བྱུང་བས། འོ་ད་དེ་དང་པོ་རས་གུར་ནང་གཟིམ་པ་རྒྱ་གར་མ་ཞིག་དང་པོ་ཡིན། ཆར་ཆུ་ཆོད་པས་ངའི་གུར་ནང་ཕིགས་པ་རྒྱག་གི་འདུག་ད་དགོང་དག་གུར་ནང་གཟིམ་གྱི་རེད་པ། ཆར་ཆུ་ནི་དཔེ་མི་སྲིད་ཆར་ཆུའི་སྐབས་སུ་ཡིན་ཟེར་བ། བྱས་ཙང་ཨ་ནི་དཔེ་མི་སྲིད་པའི་ཆར་ཆུ་ཆེན་པོ་འདུག་ཨ་ནི་གུར་ནང་ཐིགས་པ་ཆེན་པོ་ཞེ་པོ་ཐིགས་པ་ཞེ་པོ་རྒྱག་གི་འདུག་སྔ་དྲོ་ཆུ་ཚོད་3་པར་གཉིད་སད་བྱུང་བར་ཡར་ལངས་ནས་ཉལ་ཁྲི་དེ་དག་གུར་ཟུར་ཕྲན་བུ་སྐམ་ས་ཞིག་ཏུ་སྤོས་རྩིས་བྱས་ཀྱང་འོས་པ་ཞིག་མི་འདུག་པས་དེ་གར་ཙོག་པུར་སྡོད་དགོས་བྱུང་ཞིང་། ད་ཆར་ལག་རྒྱབ་ཆར་པ་དཔེ་མི་སྲིད་རྒྱབ་དུས་ཐིགས་པ་ག་བ་ག་ས་ནས་བརྒྱབ། རྒྱལ་བ་རིན་པོ་ཆེ་ཐིགས་པ་མེད་ས་ཅིག་དང་ས་ཅིག་ལ་སྤོ་ཡ་བྱས་མེད་ཟེར་ན་ཏན་ཏན་དེ་ནི་བོ་ནི་འདི་ལ་ཐིགས་པ་ཕ་ཡི་ལ་ཐིགས་པ་འོ་ད་དེ་འདྲ་ནི་འོས་པ་ཅིག་རྩ་བ་ཉིད་ནས་མ་བཞུགས་མ་བྱུང་ཟེར། རྒྱལ་བ་རིན་པོ་ཆེ་ཙོག་ཙོག་པའི་ཙོག་ཙོག་ཁོ་རང་མཚན་གང་དུ་ཙོག་ཙོག་ཁོ་རང་བཞུགས་དགོས་བྱུང་ཟེར། ཙོག་པུར་བསྡད་དགོས་བྱུང་། གུར་གཞན་དག་གྱོན་མཁན་ཚོ་ཡང་དཀའ་ངལ་དེ་བཞིན་བྱུང་འདུག་ད་གུར་གཞན་པ་ལ་བསྡད་མཁན་མི་དེ་ཚོ་ཡང་དཀའ་ངལ་གཅིག་པ་གཅིག་རྐྱང་འཕྲད་པ་རེད། སྔ་དྲོ་ཚ་ཐེངས་ཙམ་ཕྲན་བུ་ལུས་མི་བདེ་བ་ཞིག་བྱུང་སྟེ་ཉིན་ཕྱེད་ཙམ་ནས་ཤ་གནད་ཚབས་ཆེན་ཞིག་གནས་པས་ཇེ་མཐོར་སོང་། ད་ཉི་མ་ཕྱེད་ཀ་ཙམ་ནས་རྒྱལ་བ་རིན་པོ་ཆེ་སྙུང་གཞི་བཞེས་འགོ་ཚུགས་སོང་། སྙུང་གཞི་འགོ་ཚུགས་དཔེ་ཉི་མ་ཕྱེད་ཀ་ཙམ་ནས་དཔེ་ཤའི་གནད་སྡུག་ཅག་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་བཞེས་སོང་གསུངས་པ། སྡུག་ཅག་ཞེ་པོ་ཅིག་ན་སོང་ན་སོང་ན་སོང་། ང་ཡང་ད་གསུམ་པ་ནས་རྒྱ་གར་ནས་རླུང་འཕྲིན་སྤེལ་དོན། ད་རྒྱ་གར་ནས་གནས་ཚུལ་ཞིག་སྤེལ་དགོས་ར། གོང་ས་མཆོག་རྟ་ལ་ལྷུང་སྟེ་འདམ་ནང་སྡུག་པོ་བྱུང་ཚུལ། ད་རྒྱ་གར་གྱི་གནས་ཚུལ་ནང་ན་ག་རེ་སྤེལ་བ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་རྟ་ལ་ཞོན་ནས་ཕེབས་དགོས་རེད། རྟ་ལ་མར་ལྷུང་ནས་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་བརྡབས་ནས་སྣ་ཞེ་པོ་ཅིག་སྙུང་བསྡད་ཡོད་རེད་ཟེར་གནས་ཚུལ་ནང་འདི་སྤེལ། ད་གནས་ཚུལ་དངོས་གནས་འདི་མ་རེད། དོ་ནུབ་ངོས་སྡོད་ཡུལ་ཁང་པ་ཆུང་ཆུང་ཞིག་ནང་གནས་སྤོས་བྱས་ཤིང་། རེད་བ། དེ་ནས་བྱས་ན་དེ་འདྲ་ས་གནས་མང་མང་དེ་དག་ཉི་མ་གཉིས་པ་དེ་ལ་ས་ཆ་གཞན་པ་ཞིག་ལ་བསྐོས་གནང་བས། དེ་ནི་ཤིན་ཏུ་མི་ངོ་མི་གཙང་བ་དང་འདིའི་ནང་ལ་ཡང་གཙང་མདོག་ཁ་པོ་ནི་ཅི་ཡང་མི་འདུག་ནང་དུ་དུད་དྲེག་མང་ཞིང་ད་ཁོའི་ནང་ལ་བའི་ཁོ་རང་ཁང་པ་ནང་ཁོ་རང་ལ་མེ་བཏང་ཤིང་གི་མེ་བཏང་དུས་འདི་ཁང་པའི་གཡས་གཡོན་ཚང་མ་ནག་པོ་ནག་རྐྱང་ཆགས་རེད། འོ་དེ་དེ་དུད་དྲེག་མང་པོ་ཆགས་ཤག་ཁང་པའི་འོག་ཏུ་སྒོ་ཕྱུགས་ཀྱི་སྐད་དང་། ད་ཁང་པའི་འོག་དེ་ལ་ནི་སྒོ་ཕྱུགས་བཞག་པ་ར་བ་ཕྱུགས་དང་དེ་ཚོ་བཞག་འོག་དེ་ཚོ་གི་སྐད་བྱས། རེད་བ། སྒོ་ཐད་བྱ་རྡང་དང་ཁྱིམ་བྱའི་སྐད་ཅོར་ཆེ་བ། སྐབས་རེ་ཁོ་བོ་ཉལ་སའི་འཁྲིས་སུ་ཡང་ཁྱིམ་བྱ་འགའ་ཤས་རྒྱུག་ཡོང་གིན་འདུག་པ་སོགས་ཀྱིས་ཀྱང་ངལ་གསོའི་སྣོན་མར་གྱུར་ཏེ་དོ་ནུབ་གཉིད་སིམ་པ་ཡེ་ནས་མ་བྱུང་། རྒྱལ་བ་རིན་པོ་ཆེ་ཟེར་ན་རེད་བ། བྱ་རྡང་དེ་ཚོ་བྱ་དེ་ས་ལྡང་ཡོད་ས་འདུག་བྱ་དེ་ས་འདི་བཞག་གོ་ར། འོ་དེ་ཚོ་རྒྱལ་བ་རིན་པོ་ཆེ་དཔེ་ཁྲིད་ཁྲིད་དེ་འདུག་སྐབས་རེ་བྱ་དེ་ཚོ་རྒྱལ་བ་རིན་པོ་ཆེ་རྩ་ལ་ཕེབས་པ་ཚུར་ལ་སླེབས་པ་ནས་རྒྱལ་བ་རིན་པོ་ཆེ་གཟིམ་གཉིད་ཁུག་ཡ་རྩ་བ་ཉིད་ནས་བྱུང་མ་སོང་གསུངས་པ། སང་ཉིན་སྔ་དྲོ་ཡང་ཟུག་འབབ་འགུལ་སྐྱོད་མི་ཐུབ་པ། ད་རྒྱལ་བ་རིན་པོ་ཆེ་སྙུང་རུ་བ་ཡང་སང་ཉིན་ཞོགས་ཀས་ད་དུང་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་པའི་སྙུང་ནས་ཕལ་ཆེར་དཔེ་འགུལ་སྐྱོད་རྒྱག་མ་ཐུབ་པ་དེ་འདྲ་ཞིག་འདུག་མོས་ལུས་སེམས་གཉིས་ངལ་གྱི་གནས་སྐབས་ཀྱི་རྒྱ་གར་རླུང་འཕྲིན་གསར་འགྱུར་ཐོག་རྒྱལ་བ་རིན་པོ་ཆེ་ད་ཐུགས་ནས་སྐུ་ངལ་ཡོད་པ་རེད། འདི་ག་སྐུ་གཟུགས་ཡང་དེ་འདྲས་ཀྱི་སྐུ་ངལ་བྱུང་སྙུང་གཞི་གི་ནང་ནས་དེ་འདྲས་བྱེད་པའི་སྐབས་སུ་རྒྱ་གར་གཞུང་གིས་གསར་འགྱུར་ག་འདྲ་ད་དེ་དུས་ང་ཚོ་འདི་ཉན་དགོས། རླུང་འཕྲིན་ཉན་དགོས་རེད་བ། རེ་ཌི་ཡོ། འོ་དེ་གསན་གནང་དགོས་རེད་པ། ག་རེ་གསུངས་པ་ཟེར། ངོ་རྟ་ལས་ལྷུང་སྟེ། འདམ་ནར་སྡུག་པོ་བྱུང་ཚུལ་ཞིག་ཤེས་རྟོགས་བྱུང་། ད་གནས་ཚུལ་འདི་ན་ག་རེ་བྱས་པ་ཟེར། རྒྱལ་བ་རིན་པོ་ཆེ་པའི་རྟ་ཡི་སྒང་ལ་ལྷུང་ནས་ཨ་ནི་དཔེ་མི་སྲིད་རེད། ད་ནར་དཔེ་མི་སྲིད་སྡུག་པོ་ཞིག་མནར་ཏེ་ཡོད་རེད། འོ་དེ་གནས་ཚུལ་ཞིག་ཤེས་སོང་། དེས་ཁོ་བོ་དང་མཉམ་དུ་མེད་པའི་མི་ཚོ་ཡང་སེམས་འཚབ་དང་དངངས་སྐྲག་བྱུང་རྒྱུ་ཡང་། ད་རྒྱལ་བ་མཉམ་དུ་མེད་མཁན་དེ་ཚོ་ད་རྟ་ལ་དབང་ཆེན་ལྷུང་ཡོད་མ་རེད་པ། ཡིན་ནའི་རྒྱལ་བ་རིན་པོ་ཆེ་སྙུང་ཡོད་རེད། སྙུང་ཡོད་རེད་པ། འོ་བྱས་ཙང་ད་མི་རྒྱལ་བ་མེད་མཁན་མཉམ་དུ་ནི་ལོ་ད་རྟ་ལ་བབས་ཏེ་ད་ལྟ་རྒྱལ་བ་རིན་པོ་ཆེ་སྐྱོན་ག་རེ་ཤོར་ནས་ཞེ་པོ་གསུམ་སེམས་ཁྲལ་ཡོང་ཡ་གི་ཉེན་ཁ་ཡོད་རེད། ང་ཚོའི་གནས་ཚུལ་དེ་ལྟར་བྱུང་མེད་ཅིང་། འོན་ཏེ་ནད་མནར་དང་དུས་མཚུངས་པ་དགོད་ཤོར་པོ་བྱུང་། རྒྱལ་བ་རིན་པོ་ཆེ་ད་རྟ་ལས་མར་ལྷུང་ནས་ནད་མནར་བྱུང་ཡོད་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་བ་སྐུ་དྲོད་ཤོར་ནས་དེ་འདྲའི་སྙུང་གཞི་ཅིག་བྱུང་ཡོད་རེད་པ། མནར་ཡོད་རེད་པ། ད་ཁྱད་མཚར་དེ་འདྲའི་གནས་ཚུལ་དེ་ཨ་ནི་ཡ་ང་པོ་ཞེ་པོ་བྱུང་། ཁྱད་མཚར་པོ་ཞེ་པོ་ཅིག་བྱུང་གསུངས་པ་རེད། འོ་ཡ། ད་14་དེ་བོད་ལ་ཕྱིར་ལོག་བྱེད་མཁན་སུ་ཡིན་སྐོར་གོ་བསྡུར་གནང་བ། ད་ལྟ་ས་ཆ་དེ་ལ་ཕེབས་པ་དང་། ད་ཁ་ཤས་ཨ་ནི་བོད་ལ་ཕེབས་དགོས་རེད། ཁ་ཤས་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཨ་ནི་ག་བ་ལ་ཕེབས་དགོས་རེད་ཟེར་ན། རྒྱ་གར་ཕྱོགས་ལ་ཕེབས་དགོས། ད་དེ་ཚོ་ཚང་མ་ཨ་ནི་སྐོར་ལ་གྲོས་བསྡུར་གནང་ཡིན། གསལ་སྟོན་གནང་ཚུལ། གལ་ཏེ་ངས་ནད་བབ་དྲག་སྐྱེད་བྱུང་ན་ཡང་མང་མང་དུ་ཉིན་གཅིག་བཅའ་སྡོད་ཀྱིས་ང་ཚོ་མཉམ་དུ་རྒྱ་གར་ལ་ཡོང་མཁན་དང་ཕྱིར་ལོག་བྱེད་མཁན་གོ་བསྡུར་ཐག་གཅོད་བྱེད་རྒྱུ་ཡིན་ཞིང་། ད་ས་གནས་མང་མང་དུ་ཉིན་གཅིག་བཞུགས་པ་དང་། ཨ་ནི་ས་གནས་མང་མང་དུ་མང་མང་ནས་ཨ་ནི་བོད་ལ་ཕྱིར་ལོག་སུ་བྱེད་དགོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཨ་ནི་སུ་སུ་ཕེབས་དགོས་དེ་ཐག་གཅོད་ཞིག་གནང་བ་ཡིན། སྤྱིར་བཏང་བྱས་ན་སེར་སྐྱའི་ལས་བྱེད་རྣམས་མཉམ་དུ་ཡོང་རྒྱུ་དང་། སྤྱིར་བཏང་ཁོ་རང་བྱས་པ་ན་ད་མི་མང་དང་རྒྱལ་བ་རིན་པོ་ཆེ་གི་སྐུ་འཁོར་ཚང་མ་རྒྱལ་བ་རིན་པོ་ཆེ་ཕེབས་མཉམ་དུ་ཕེབས་རེད། དམག་མི་ཁོངས་གཏོགས་ཚོས་ཕྱིར་ལོག་བྱེད་རྒྱུ་བྱས། ད་དམག་མི་ཁོངས་གཏོགས་རྒྱལ་བ་རིན་པོ་ཆེ་སྐུ་སྲུང་གནང་མཁན་དེ་ཚོ་ཕྱིར་ལོག་བྱས་གནང་རེད། སྔ་མ་རྣམས་སྔ་ས་ནས་ཐོན་སྐབས་ནས་ངོས་གང་དུ་འགྲོ་ཡུལ་དེ་ཡོང་རྒྱུ་ཐག་གཅོད་བྱས་པ་དང་། ད་སྔོན་མ་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཕེབས་མཁན་བཀའ་བློན་དང་ཡོངས་འཛིན་དང་ད་རྒྱལ་བ་རིན་པོ་ཆེ་སྐུ་བཅར་མང་པོ་ཅིག་ཡོད་རེད་བ། འོ་ད་ལྟ་རྒྱལ་བ་རིན་པོ་ཆེ་ག་པར་ཕེབས་པ་མཉམ་དུ་ཕེབས་ཡ་དེ་སྔོན་ནས་ཐག་གཅོད་བྱས་ཚར་བ་རེད། རྗེས་མ་ཚོ་ངོས་སྲུང་སྐྱོབ་བྱ་ཡོང་བ་དང་། དམག་མི་དེ་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་དུ་ཕེབས་ཡོད་པ་རེད། ཁོ་ཚོས་ཕལ་ཆེ་བ་རང་གི་འདོད་པ་ལྟར་པར་ཡང་རྒྱ་མི་གར་ཡོད་པར་ཕྱིར་ལོག་གི་གྲ་སྒྲིག་མུ་མཐུད་བྱེད་འདོད་ཡོད་པ་རེད། ད་དམག་མི་དེ་ཚོ་ག་རེ་ཟེར་ན་ཕར་ལ་ཕྱིར་ལ་ལོག་ནས་ཨ་ནི་རྒྱ་མི་ག་བ་ལ་ཡོད་པ་ན་ཨ་ནི་འདི་ལ་འབད་མི་སྲིད། ཨ་ནི་འབད་སོང་དམག་འཐབ་བྱེད་ཡ་གི་ཨ་ནི་འདོད་པ་ཡོད་རེད། འོ་ད་འདི་འགྲིག་སོང་། ད་ང་ཚོས་15་དེ་ག་རེ་ཆགས་དགོས་ཟེར་ན། འོ་ཡ། ད་མཐའ་མ་དེ་ཆགས་པ་རེད། ཕྱི་ཉིན་སྔ་དྲོ་ཡང་གོང་ས་མཆོག་སྙུང་གཞི་དྲག་པོ་ཡོད་ཀྱང་ཕེབས་ཐོན་གནང་བ། ད་ཕྱི་ཉིན་ཉི་མ་གཉིས་པ་དེ་ལ་རྒྱལ་བ་རིན་པོ་ཆེ་ཨ་ནི་སྙུང་གཞི་དཔེ་བཞེས་ཡོད་དེ། ཡིན་ན་ཡང་ད་ཐོན་དགོས་ཡ་གི་གནས་ཚུལ་ཞིག་ཨ་ནི་ཆགས་པ་རེད། ཕྱི་ཉིན་སྔ་དྲོ་ཡང་ངོས་ནད་མནར་གྱིས་རྟ་ཞོན་མི་ཐུབ་ཀྱང་། ད་རྒྱལ་བ་རིན་པོ་ཆེ་དཔེ་རྟ་ལ་ཞོན་མ་ཐུབ་པའི་དེ་འདྲ་ཞིག་སྐུ་སྙུང་གཞི་བཞེས་ཡོད་དེ། རྒྱབ་སྲུང་ཁམས་པ་དང་དམག་མི་ཚོ་འགན་ཁུར་ཡང་དུ་གཏོང་ཆེད་བསམ་ནས་ཐོན་རྒྱུ་བྱས། ད་རྒྱལ་བ་རིན་པོ་ཆེ་སྐུ་སྲུང་མཁན་ཁམས་པ་དང་དམག་མི་དེ་ཚོ་གིས་ཨ་ནི་ད་ག་ཚོད་མགྱོགས་མགྱོགས་ཐོན་པ། ག་ཚོད་རྒྱ་གར་ས་ན་ཕེབས་ན་རྒྱལ་བ་རིན་པོ་ཆེ་སྐུ་སྲུང་དེ་སྐུའི་སྲུང་སྐྱོབ་དེ་ཨ་ནི་ཡང་ཡོད་རེད། འོ་དེ་ཡང་ཡང་གི་ཆེད་ཡག་ཡོད་རེད། དེ་ཡག་ཡག་ཆེད་དུ་ཨ་ནི་ཐོན་རྒྱུ་གནང་བ་ཡིན། ཐོན་ཁར་ཕྱིར་ལོག་བྱེད་མཁན་ཚོར་མཇལ་ཁ་དང་གསུང་མོལ་སྤྲད་དེ། ཁོ་ཚོས་བསྟན་སྲིད་མི་མང་གི་བདེ་དོན་དུ་བསམ་པ་སྙིང་སྟོབས་ལ་ཡི་རང་བྱས་ཤིང་། ད་རྒྱལ་བ་རིན་པོ་ཆེ་དམག་མི་དེ་ཚོ་ད་དེ་ནས་ཕྱིན་ན་རྒྱལ་བ་རིན་པོ་ཆེ་དང་བྲལ་འགྲོ་བ་རེད་བ། ཨ་ནི་དམག་མི་དེ་ཚོར་རྒྱལ་བ་རིན་པོ་ཆེ་གི་གསུང་བཏུས་དང་ཨ་ནི་ད་ནང་བཞིན་མཇལ་ཁ་གནང་བ་ཡིན། རེད་བ། དམངས་ཀྱི་བདེ་དོན་དུ་བསམ་པའི་སྙིང་སྟོབས་ལ་ཡི་རང་རྒྱལ་བ། ཨ་ནི་ཁོ་རང་ཚོ་གི་བོད་བསྟན་སྲིད་ཀྱི་དོན་དུ་ཨ་ནི་སྙིང་སྟོབས་ཡོད་པ་དེ་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་རྗེས་སུ་ཡི་རང་གནང་བ་ཡིན། དེ་ཉིན་རང་བོད་ས་བརྒལ་ནས་གཞན་ཡུལ་དུ་འགྲོ་རྒྱུ་ཡིན་པར་བློ་ཤིན་ཏུ་འཕྲེང་བ་ཞིག་ངང་དུ་སྡོད་ཤག་ནས་ཐོན་པ་བྱས། ད་དེ་ཉིན་མོ་ད་བོད་ཀྱི་ས་མཚམས་ཕལ་ཆེར་ས་མཐའ་མ་དེ་ཆགས། དེ་ནས་ཐོན་ནས་རྒྱལ་བ་རིན་པོ་ཆེ་ཐུགས་མ་བདེ་བའི་ངང་ནས་ཕེབས་ཐོན་གནང་བ་ཡིན། ངས་བྱེ་བྲག་ཚོ་ཁོ་བོའི་ལུས་ཁམས་དང་བསྟུན་ཏེ། མཛོ་ཞིག་སྐྱོན་བྱུང་བ་དེ་ནས་སེམས་ཅན་དག་པོ་དང་། ད་དེ་ནས་བྱས་ན་ཡང་ད་རྒྱལ་བ་རིན་པོ་ཆེ་ནི་དཔེ་མི་སྲིད་རྟ་གང་རྟ་ཏོག་ཙམ་འཇུག་འགྲོ་དུས་སྐབས་སུ་ཏོག་ཙམ་རྩུབ་པོ་ཡོད་རེད་འགྲོ་སྟངས་ཁོ་རང་། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་སྙུང་གཞི་བཞེས་རེད་བ། བྱས་ཙང་ཡང་ཁོ་ཚོས་ཐབས་ཤེས་ག་རེ་བྱས་མཛོ་རེད་བ། མཛོ་ཞིག་གཡག་དང་འདི་བ་ཕྱུགས་གཉིས་འདྲེས་པ་ནི་མཛོ་ཟེར་གྱི་ཡོད་རེད། འོ་འདིའི་སྒང་ལ་བསྐྱོད་པ་འདིའི་ནམ་རྒྱུན་ཨ་ནི་འདུག་སེ་འགྲོ་དུས་སྐབས་ཨ་ནི་གོམ་པ་འཇམ་པོ་རྒྱབ་མཁན་ཅིག་ཡོད་རེད། རེད་པ། ང་ཚོའི་སྔར་གྱི་འགྲོ་ལུགས་ལྟར། མཛོ་སྟེང་ཞོན་ཏེ་རང་ཡུལ་ནས་ཐོན་པ་ཡིན། བྱས་ཙང་ང་སྔོན་མ་ནི་མཛོ་དང་གཡག་དང་རྟ་དང་གང་བྱུང་ཅིག་ཞོན་དགོས་རེད་པ། ཡག་པོ་དེ་ནང་བཞིན་ཨ་ནི་རྒྱ་མ་ལ་ཞོན་ནས་ཨ་ནི་ཕེབས་གནང་བ་ཡིན། ས་མཚམས་དེར་འགྲོ་སྐབས་དམིགས་བསལ་གྱི་གནས་ཚུལ་གཞན་དག་གང་ཡང་མི་འདུག་ས་མཚམས་ལ་རྒྱ་གར་ས་མཚམས་སླེབས་སྐབས་གནས་ཚུལ་ཡང་གཞན་པ་ཡང་ཁེ་ཁུ་ཅིག་མི་འདུག་ཕྱོགས་ཕན་ཚུན་གཉིས་ཀའི་ཡུལ་རོང་གི་གནས་ཚུལ་འདྲ་པོ་འདུག་ད་ཕར་ཕྱོགས་ལུང་པ་དང་ཚུར་ཕྱོགས་ལུང་པའི་གི་ཨ་ནི་ཡུལ་དང་དེ་ཚོ་ཚང་མ་འདྲ་པོ་འདྲ་པོ་ཞིག་འདུག་སྐབས་དེར་ལུས་མི་བདེ་བ་དང་སེམས་མི་སྐྱིད་པ་བཅས་ཀྱི་ཁམས་རྙོག་པོ་ཞིག་བྱུང་། ད་རྒྱལ་བ་རིན་པོ་ཆེ་དེ་ནས་བྱས་ད་རྒྱ་གར་ང་རང་ཚོ་བོད་པའི་གི་ས་ཆ་ནས་འདུག་སེ་ཐོན་ཡོང་དུས་སྐབས་ལ་ད་རྒྱལ་བ་རིན་པོ་ཆེ་ཐུགས་མ་སྐྱིད་པ་ད་ནང་བཞིན་གྱི་སྐུ་ལུས་ལ་སྙུང་གཞི་ཡོད་པ་བྱས་མ་སྐྱིད་པ་ཞེ་པོ་ཅིག་བྱུང་སོང་གསུངས་པ་རེད། འོ་ཡ། ད་འདི་ནས་ང་ཚོ་ག་རེ་ཚར་བ་རེད་ཟེར་ན། ཨ་ནི་སྐྱབས་བཅོལ་དུ་ཕྱིན་པ་ཟེར་མཁན་དེ་ཨ་ནི་ང་ཚོས་གྲུབ་པ་རེད། ད་ང་ཚོའི་སློབ་ཚན་མཐའ་མ་དེ་ག་རེ་རེད། ད་ལྟ་མ་འོངས་ཟེར། ད་ད་ལྟ་མ་འོངས་ན་ང་ཚོ་ཏོག་ཙམ་ཞིག་ཡོད་རེད། ཕལ་ཆེར་བདུན་ཕྲག་ཐེངས་བདུན་ཕྲག་གཉིས་གསུམ་ཕལ་ཆེར་གསུམ་ཙམ་ཞིག་འགོར་མདོག་ཁ་པོ་རེད། འོ་འདི་འགོར་བ་ད་ཨ་ནི་ང་ཚོའི་མཛད་རྣམ་དེ་དུ་ཚར་འགྲོ་གི་རེད། ད་སློབ་ཕྲུག་རྣམ་པ་ཁྱེད་རང་ཚོ་གིས་ཨ་ནི་ང་ཚོའི་ད་ལྟ་མཛད་རྣམ་དེ་ལ་ཨ་ནི་ཡག་པོ་བྱས། ཨ་ནི་གང་ངས་བསླབ་དགོས་པའི་གི་དམིགས་ཡུལ་དང་པོ་ནས་ཞུས་ཚར་བ་ཡིན། བསླབ་དགོས་ནི་བྱས་ན་མཛད་རྣམ་དེ་མང་ཆེ་ཁྱེད་རང་ཚོས་ཀློག་གནང་ཡ་རེད། ཡིན་ནའི་ཀློག་བཅུག་དུས་སྐབས་སུ་སློབ་ཕྲུག་མང་པོ་ཞིག་ཨ་ནི་མགོ་མ་ཚོས་པའི་དཀའ་ངལ་མང་པོ་ཞིག་མཐོང་བྱུང་བྱུང་། བྱས་ཙང་ད་འདི་ཉན་པ་ཙམ་མ་ཡིན་པའི་ད་དུང་ཡང་ཀློག་ཡག་དེ་གལ་ཆེན་པོ་རེད། ང་ཚོས་ཀློག་ཡག་གི་གོམས་གཤིས་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོས་བྲིས་ཡག་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ནི་ཀློག་ཡག་དཀའ་ངལ་ཡོད་པ་བྱས། བྱས་ཙང་འདི་མཛད་རྣམ་དེ་ག་ཚོད་ཀློག་པ་ཡིན་ན་ཡང་ཨ་ནི་ང་རང་ཚོ་གི་འབྲི་ཀློག་གཉིས་ལ་ཡར་རྒྱས་འགྲོ་གི་རེད། དེ་སློབ་གྲོགས་རྣམ་པ་ཚོས་དགོངས་བཞེས་གནང་རོགས་གནང་། ད་ནི་གལ་ཆེ་ཡ་གཅིག་ལ་ང་རང་ཚོ་གི་རྒྱལ་རབས་ལོ་རྒྱུས་རེད་བ། ཕྱི་ལོ་1959་ནས་བྱས་ནས་རྒྱལ་བ་རིན་པོ་ཆེ་ཕ་ཡ་གནས་ས་མ་ཐོན་སྔོན་ནས་རེད་བ། སྔོན་གྱི་གནས་ཚུལ་ནས་བྱས་ནས་ད་ལྟ་མ་སུ་རི་མ་ཕེབས་བར་གྱི་གནས་ཚུལ་དེ་ག་རེ་ནང་ལ་ཡོད་རེད་ཟེར་ན། འཛིན་རིམ་12་ཀྱི་སློབ་ཚན་ནང་ལ་གསལ་པོ་ཞེ་པོ་ཅིག་འཁོད་དེ་ཡོད་རེད། བྱས་ཙང་སློབ་ཕྲུག་རྣམ་པ་ཚོ་ཐུགས་སྣང་གནང་རོགས་གནང་། ཐུགས་རྗེ་ཆེ། ད་དེ་རིང་སློབ་ཚན་འདི་གྲུབ་པ་ཡིན། ཐུགས་རྗེ་ཆེ།